རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་11པའི་ཚེས་27། རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་འོ་ད་ཧོང་ཀོང་ན་ཡོད་པའི་ཏཱ་པུའུ་ཆུས་ཞེས་པའི་ས་ཆ་དེ་ལ་ཨ་ནི་མེ་སྐྱོན་ཤུགས་ཆེན་པོ་བྱུང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཚང་མས་གསར་ཁང་ནང་གཟིགས་པ་ནང་བཞིན་རེད་བ། ཁ་སང་ཧོང་ཀོང་གི་ཆུ་ཚོད་2པ་ཅིག་གི་གཡས་གཡོན་དེ་པ་ཅིག་ལ་ཏཱ་པུའུ་ཞེས་པ་ཞིག་འདུག་འོ་འདི་ལ་ཨ་ནི་མེ་སྐྱོན་ཤུགས་ཆེན་པོ་ཞིག་བྱུང་ཤག་ཉེ་བའི་ལོ་ཤས་ནང་ལ་མེ་སྐྱོན་དེ་ཤང་ཀང་ཁོ་རང་མཚོན་པ་ཡིན་ནའི་ལས་ཨ་ནི་ཤུགས་ཆེ་ཤོས་དེ་བྱུང་ཡོད་རེད་ཟེར་བ། ད་ལྟའི་ཆ་ནས་གསར་ཁང་ནང་ལ་ཨ་ནི་མི་65རྐྱེན་ལམ་དུ་བཏང་ཤག་ཟེར་བ། མེ་སྐྱོན་དེའི་རྐྱེན་བྱས་མེ་ཧང་སང་གི་ཤུགས་ཆེན་པོ་ཅིག་འབར་སོང་ང་། དང་པོ་འོང་དུ་བྱས་མི་79ཨ་ནི་རྨས་སྐྱོན་ཚབས་ཆེན་ཤོར་ཤག་ཟེར་བ། ཁ་སང་ཧོང་ཀོང་ལ་ཁང་པ་ཐོག་བརྩེགས་ཅན་དེ་འདྲའི་མང་པོ་ཅིག་ཨ་ནི་མེ་སྲེག་ཐེབས་ཡ་མཉམ་དུ་ཁོ་རེད་བ། ད་མེ་སྐྱོན་འདི་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། ད་ལྟ་རྒྱ་ནག་གི་གསར་ཁང་མང་པོ་ཅིག་ནང་མཉམ་སྤྱོད་བྱས་པ་ནང་བཞིན་ཁོ་རང་ཚོ་ཧོང་ཀོང་གི་གསར་ཁང་ནང་མཉམ་སྤྱོད་བྱས་ཤག་རེད་བ། མེ་སྐྱོན་བྱུང་ཡས་ཀྱི་རྒྱུ་རྐྱེན་འདི་香港大埔火災初期画面曝光 ཟེར། ཨ་ནི་ཤང་ཀང་གི་མེ་སྐྱོན་བྱུང་བའི་དང་ཐོག་ག་འདྲས་བྱུང་ཡོད་མེད་དེ་ཨ་ནི་གསར་ཁང་ནང་བཏོན་ཤག་རྒྱ་མིའི་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན། མེ་ཤོར་ཡས་ཀྱི་རྒྱུ་རྐྱེན་འདི་筑棚架火势迅速蔓延 ཟེར། ད་ལྟ་ཁང་པ་དེ་ཚོ་བརྒྱབ་པའི་སྐབས་སུ་ང་རང་ཚོའི་གསར་ཁང་ནང་གཟིགས་པ་ནང་བཞིན། ཕྱི་ལོགས་ལ་ཚང་མ་ལོ་སྨྱུག་མ་ཡོད་པ། སྨྱུག་མས་འདུག་བྱས་ནས་གཅིག་གཅིག་སྦྱར་བྱས་འདུག་མཐུད་བྱས་ནས་ཁང་པ་དེ་བཟོ་བཅོས་བརྒྱབ་བསྡད་འདུག་བཟོ་བཅོས་བརྒྱབ་བསྡད་དུས་ཀྱི་ཕྱི་ལོགས་ཀྱི་མི་འཛེག་ས་ལས་ཀ་བྱེད་ས་ཚང་མ་ལོ་筑架 ལབ་ན་སྨྱུག་མས་བཟོས་ཀྱོག་རེད་ཟེར་བ། སྨྱུག་མས་བཟོས་ཀྱོག་ཡིན་དུས་ཙམ་པས། ཨ་ནི་གསར་ཁང་ནང་ལ་མི་འདྲ་བརྙན་ཐུང་བརྒྱབ་བྱས་ག་རེ་བཤད་འདུག་ལབ་ཡིན་ན། 网传工人吸烟视频已流出了当地居民曾多次发现在施工现场吸烟 ཟེར། ཨ་ནི་ཕ་གི་ལ་ཡོད་པའི་མི་མང་འདྲ་ཡོད་རེད་བ། ཁང་པ་ལ་བསྡད་མཁན་གྱི་ཁོང་ཚོས་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཅིག་བཏོན་ཡོད་རེད། ཁང་པ་ཐོག་བརྩེགས་ཅན་གྱི་ད་ལྟ་བཟོ་དང་བཟོ་བཞིན་པའི་སྨྱུག་མ་ཡོད་ས་ལ་དེའི་ལས་ཀ་བྱེད་མཁན་དེ་ཚོས་ཐ་མག་འཐེན་བསྡད་ཤག་ཟེར་བ། 吸烟视频 ལབ་ན་ཐ་མག་འཐེན་བསྡད་ཀྱོག་གི་བརྙན་ཐུང་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་བྱས་ཤག་ཟེར་བ། ད་ལས་ཀ་བྱེད་མཁན་དེ་ཚོ་ཉིན་མོ་ཉིན་གང་དཀའ་ལས་ཤུགས་བརྒྱབ་བྱས་ལས་ཀ་བྱེད་མཁན་དེ་ཚོ་དཀའ་ལས་ག་དུས་ཐ་མག་འཐེན་གྱི་རེད་བ། བྱས་ཙང་མི་དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། ས་ཡུལ་དངོས་སུ་ཐ་མག་འཐེན་པ་དེ་བྱུང་བ་རེད་ལབ་བསྡད་ཤག་གསར་ཁང་ནང་ད་དུང་ག་རེ་བཤད་འདུག་ལབ་ཡིན་ན། 香港火灾单户最大面积44.9平方米། མེ་སྐྱོན་ཤོར་ས་གི་ཁང་པ་དེ་ཚོའི་གི་སྨི་གྲུ་བཞི་མ་44.9 ཡོད་རེད་ཟེར། ཁང་པ་བཟོ་བཅོས་རྒྱག་ཡས་ཀྱི་ཁང་པ་གཅིག་ལ་ཟེར་བ་རེད་ད། བྱས་ཙང་ཨ་ནི་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན། ཁང་པ་ཧང་སང་ཡས་ཀྱི་ཆེན་པོ་ཡོད་པ་ཅིག་མཚོན་གྱི་འདུག་ང་ཚོ་གསར་ཁང་ནང་གཟིགས་པ་ནང་བཞིན་ཐོག་བརྩེགས་ཅན་གྱི་ཁང་པ་འདྲ་རེད་འདུག་ད་ང་རང་ཚོའི་གསར་ཁང་ནང་གཟིགས་པ་ནང་བཞིན་ཁང་པ་ཆེན་པོ་ཞེ་པོ་ཅིག་མེ་སྲེག་ཐེབས་བྱས་སོང་ང་། ཨ་ནི་ཤང་ཀང་ཧོང་ཀོང་གི་ཁོ་རང་ཚོའི་ཉེན་རྟོག་པ་ཡོད་རེད་པ། བུད་མེད་ཞིག་འདུག་ར། 钟丽懿 ཟེར་གྱི་མོ་རང་མིང་ལ། མོ་རང་香港警方东九龙总区 ལ་བྱུང་བ། ཁོ་རང་ཚོའི་ས་ཆའི་གི་ཨ་ནི་ཉེན་རྟོག་པ་རེད་ཤག་ར་བ། མོ་རང་གིས་གསར་ཁང་ནང་ག་རེ་བཤད་ཀྱི་འདུག་ལབ་ཡིན་ན། 工程公司三负责人涉误杀被拘 ཟེར། ད་ལྟ་ཁང་པ་འདི་ཨ་ནི་བཟོ་བཅོས་བརྒྱབ་བསྡད་དུས་ཀྱི་འགན་འཁྱེར་མཁན་གྱི་མི་གསུམ། ཁོང་ཚོས་误杀 ལབ་ཡིན་ན་རྐང་བཙུགས་ནས་བསད་ཡོད་མ་རེད་ད། ཡིན་ནའི་ལས་ད་དོན་རྐྱེན་གཅིག་རྐྱེན་བྱས་ཨ་ནི་བསད་པ་རེད། བྱས་ཙང་被拘 ལབ་ན་འཛིན་བཟུང་བྱས་ཚར་བ་ཡིན་བྱས་ནས་ཨ་ནི་གསར་འགོད་གསལ་བསྒྲགས་ནང་དང་པོ་གསལ་བསྒྲགས་བྱས་སོང་། སྤྱི་ཟླ་11པའི་ཚེས་27གྱི་ཞོགས་ཀས་ཆུ་ཚོད་5དང་སྐར་མ་50རེད་ཤག 凌晨 ལབ་ན་ཞོགས་ཀས་རེད་པ། 发布会现场 ལབ་འདུག་ཞོགས་ཀས་ཨ་ནི་གསར་འགོད་གསལ་བསྒྲགས་ལ། དེ་ནས་མོ་རང་གིས་ད་དུང་ག་རེ་བཤད་སོང་ལབ་ཡིན་ན། 香港消防处共出动98辆救护车 ཟེར། ཨ་ནི་ཤང་ཀང་གི་མྱུར་སྐྱོབ་ཀྱི་མོ་ཊ་98ཨ་ནི་མགྱོགས་པོ་མགྱོགས་པོ་མོ་ཊ་ཕ་གི་ཁང་པ་མེ་སྲེག་ཐེབས་ས་དེ་ལ་ཕྱིན་བྱས་ཨ་ནི་མི་མང་པོ་ཅིག་བསྐྱབས་པ་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་མེ་གསོད་རུ་ཁག་ཡང་ཕ་གིར་ཕྱིན་བྱས་མེ་བསད་འདྲ་བྱས་ཤག་ཡིན་ནའི་ལས་ཧང་སང་ཡང་འགོར་ཤག་ཟེར་བ། དགོང་དག་མཚན་མཚན་གང་། 其中40人在现场被确认不幸身亡 ཟེར། ཨ་ནི་མི་40གྲོངས་རེད་ཟེར་གྱི་འདུག་ག་ད་ལྟའི་ཆ་ནས་དང་པོ་དགོང་དག་མི་40ཟེར་གྱི་འདུག་ག་ད་ལྟའི་ཆ་ནས་མི་65གྲོངས་རེད་ཟེར་གྱི་རེད་པ། 另有45人被鉴定为情况严重 ཟེར། མི་45ཨ་ནི་ཛ་དྲག་ཆེན་པོ་ཞིག་འདུག་ལབ་བསྡད་ཤག་རེད་པ། ཨ་ནི་ད་ལྟའི་ཆ་ནས་ག་ཚོད་བཤད་ཀྱི་འདུག་ལབ་ཡིན་ན་མི་77ཨ་ནི་ཛ་དྲག་ཆེན་པོ་འདུག་ཟེར་བ། 其中四人于送院后不治 ཟེར། མི་བཞི་སྨན་ཁང་ལ་བསྐྱལ་བྱས་སྟབས་མ་ལེགས་པ་ཅིག་ལ་ཨ་ནི་མྱུར་སྐྱོབ་བྱེད་ཐུབ་མ་སོང་། གྲོངས་སོང་ལབ་སོང་། མོ་རང་གི་གསར་འགོད་གསལ་བསྒྲགས་ནང་ལ། 警方已拘留 སན་མིང་བན་དི་ནན་ཟེར་ས། ཧོང་ཀོང་གི་ཁོ་རང་ཚོ་རང་གི་མི་འདི་གསུམ་འཇུས་པ་རེད་ཟེར་བ། འཇུས་བྱས་ཡིན་ན་包括两名董事 ཟེར། CEO ཟེར་བ། 董事 ལབ་ན་དཔོན་པོ་མཐོ་ཤོས་དེ་འགན་འཛིན་ཆེ་ཤོས་གཉིས་ཨ་ནི་ཁོ་ཚོ་དེ་རེད་ཟེར། དེ་ནས་一名工程顾问 ཟེར། 工程顾问 ལབ་ན་ཨ་ནི་འཆར་འགོད་བྱེད་མཁན་བྱོས་པ་ར་འོང་དེ་འདྲ་རེད། ཁྱོན་བསྡོམས་མི་གསུམ་འཇུས་ཤག་སྤྱི་ཚོགས་དྲ་ལམ་ནང་ལ་རྒྱ་མི་དེ་ཚོས་མང་པོ་ཞིག་མཆན་བཀོད་ཤག་པ། མཆན་དེ་དང་པོ་དེ་ག་རེ་བྲིས་འདུག་ལབ་ན། 小时候看香港电影，刘德华在竹架上跳跑 ཟེར། 没想到这么多年了还用竹架子 ཟེར། ཆུང་ཆུང་གི་དུས་ལྟད་མོ་ལྟ་གི་ཡོད་ཟེར་བ། ཧོང་ཀོང་གི་ལྟད་མོ་ལྟ་དུས་ཙམ་པས་ལིའུ་ཏའོ་ཧྭ་ལབ་ཅོར་རྒྱ་མི་ལྟད་མོ་འཁྲབ་མཁན་ཞིག་ཁོས་ཨ་ནི་竹架子 ཟེར་དོ་སྨྱུག་མ་དེ་ཚོ་ག་ཡར་མཆོང་མར་མཆོང་བྱེད་ཀྱི་འདུག་ཟེར་བ། ཨ་ནི་ད་དུང་ལས་ལྟད་མོ་དེ་ཆུང་ཆུང་གི་དུས་ལྟ་ར་ད་ལོ་མང་པོ་སྟོབས་ན་དེ་ག་ཕྱིན་ཚར་བ་ནས་ད་དུང་ལས་ཧོང་ཀོང་ནང་ལོགས་ལ་ཨ་ནི་སྨྱུག་མ་དེ་བེད་སྤྱོད་གཏང་དགོས་རེད་པས་ཧང་སང་སོང་ལབ་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་དེ་འདྲ་མཉམ་སྤྱོད་བྱས་ཤག་ཟེར་བ། དེ་ནས་མི་གཅིག་གིས་ག་རེ་བཤད་འདུག་ལབ་ན། 这才叫港风港味 ཟེར། ཁོ་རང་ཚོ་ཧོང་ཀོང་གི་བྲོ་བ་ཟིག་མ་རེད་པས། འོ་འདྲ་ཞིག་རེད་ལབ་བསྡད་ཤག་དྲ་གྲོགས་གཅིག་གིས་ག་རེ་བྲིས་འདུག་ལབ་ན། 竹子分几十种品种 ཟེར། སྨྱུག་མ་ལབ་ཡས་དེ་ཨ་ནི་དབྱེ་བ་མ་འདྲ་མ་འདྲ་ཡོད་རེད་པ། སྤུས་ཀ་འོ་དེ་འདྲ་10ཙམ་ཡོད་རེད་ཟེར། 这种不是普通竹子 ཟེར། ད་ལྟ་ཤང་ཀང་ནང་བེད་སྤྱོད་བཏང་ཡས་ཀྱི་སྨྱུག་མ་ཞིག་འདུག་ག་ཁང་པ་རྒྱག་དུས་ཙམ་པས་འོ་འདི་ཨ་ནི་ད་ག་ཕ་གི་ཨ་ནི་སྨྱུག་མ་འདྲ་མ་རེད་ཟེར་བ། ད་ཁོ་རང་ཚོ་ཁང་པ་རྒྱག་དུས་སྲོལ་རྒྱུན་གྱི་དེ་འདྲ་ཅིག་ཟེར་བ། སྨྱུག་མ་འདི་བྱས་བེད་སྤྱོད་བཏང་བྱས་ཁང་པ་ཐོག་བརྩེགས་རྒྱག་ཡས་བྱས་པ། ད་སྟབས་མ་ལེགས་པ་ཅིག་ལ་མེ་ཤོར་བ་རེད་པ། སྤྱི་ཚོགས་དྲ་ལམ་ནང་བུད་མེད་ཅིག་གིས་ག་རེ་མཉམ་སྤྱོད་བྱས་འདུག་ལབ། 我整家人在里面打不通电话，我很怕 ཟེར། ངའི་ནང་མི་ཚང་མ་ལོ་ཁང་པ་མེ་སྲེག་ཐེབས་ཀྱོག་འདི་ནང་ལ་ཡོད་ཟེར་བ། ཁ་པར་བཏང་པ་ཡིན་ནའི་ལས་ཨ་ནི་བཀྱག་མཁན་མི་འདུག་ཟེར་བ། འགྲོ་གི་མི་འདུག་བྱས་ཙང་ང་ཞེ་པོ་ཞིག་འདུག་ཟེར་བུད་མེད་ཅིག་མིག་ཆུ་བཏང་བྱས་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་བྱས་ཤག་ཟེར། དང་པོ་གསར་ཁང་ནང་ལ་ག་རེ་མཐོང་ཡོང་འདུག་ལབ་ཡིན་ན། མེ་སྐྱོན་དེ་བྱུང་ཚར་བའི་རྗེས་སུ་རྒྱ་ནག་གི་ལྟད་མོ་འཁྲབ་མཁན་ཡིན་ནའི་འདྲ། ཤང་ཀང་གི་ལྟད་མོ་འཁྲབ་མཁན་ཡིན་ནའི་འདྲ། ཨ་ནི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་མང་པོ་འདྲ་གིས་ཨ་ནི་དངུལ་ཞལ་འདེབས་མང་པོ་ཞིག་བརྒྱབ་ཤག་ཟེར་བ། ཞའོ་མི་ལབ་བྱས་པ་ད་ལྟ་རྒྱ་གར་ནང་ལ་ཁ་པར་རེཌ་མི་ལབ་རྒྱ་མི་གི་འོང་དེ 赠捐1000万港元 ཁྲི་1000ཞལ་འདེབས་བརྒྱབ་རེད་ཟེར་བ། ད་རང་ཞོགས་ཀས་ད་རྒྱ་མོ་ཞིག་འདུག་རེད་པ། ཁོ་གསར་འགོད་པ་རེད་ཤག་མོས་ག་རེ་བཤད་འདུག་ལབ་ཡིན་ན། མོ་མེ་སྐྱོན་ཤོར་སའི་ཁང་པ་མཐོ་པོ་བྱས་པ་འོང་དེ་འཁྲིས་ལ་སླེབས་ཤག་རེད་པ། 一个让人揪心的不眠夜。 ཨ་ནི་དེ་རིང་ཡིན་ན་ང་ཚོའི་གི་ད་མི་ཚེའི་ནང་ལ་ཉམས་མྱོང་སེམས་པ་བདེ་པོ་མེད་སྐྱོ་བྱས་པ་འོང་དེ་འདྲས་ཀྱི་ཚོར་སྣང་ཞིག་སླེབས་སོང་ཟེར་བ། གཉིད་ཁོ་རང་མ་ཤོར་བའི་དཀའ་ངལ་ཆེ་བའི་ཨ་ནི་བཟོད་ཐབས་བྲལ་བའི་མཚན་མོ་ཅིག་ཆགས་སོང་། 我们在宏福苑现场看到，事已得到了基本控制。 ཨ་ནི་ཧོང་ཀོང་གི་གསར་འགོད་པ་འདི་ག་རེ་བཤད་སོང་ལབ་ཡིན་ན། 我们在宏福苑现场看到 ཟེར། ད་ལྟ་ཧོང་ཧྥུ་ཡོན་ཟེར་འདུག་ས་ཆ་ཁང་པ་ཞིག་འདུག་འོང་འདི་མིང་ལ་ས་ཆ་དངོས་གནས་དེ་སླེབས་བྱས་མཐོང་དུས་ཙམ་པས་ཡིན་ན། 火势已经到了基本控制 མང་ཆེ་ཅིག་བསད་ཚར་ཤག་ཟེར་བ་མེ། 没有大面积的明火，零星。 ཨ་ནི་ཁ་སང་ཆུ་ཚོད་2པ་ཙམ་ལ་མེ་ཧང་སང་ཡ་ཅིག་འབར་འདུག་དེ་འདྲས་མི་འདུག་ཞོགས་ཀས་རེད་པ། 零星几户还是见火光 ཟེར། ཁང་པ་ཁ་ཤས་ཅིག་ནང་ལོགས་ད་དུང་ལས་མེ་འདི་འབར་བསྡད་ཤག་ཟེར་བ། དུ་བ་ཐོན་བསྡད་ཤག་ཟེར། མོ་རང་གི་གསར་འགོད་པས་ཧོང་ཀོང་གི། 几户呢还可见火光，四台云梯正在持续喷水降温。 ཨ་ནི་སི་ཐའི་འདི་ག་རེ་སྐས་འཛེག་ཅོག་ཞུ་དོ་མཐོ་པོ་མཐོ་པོ་འཛེགས་བྱས་འདི་ག་ལ་ད་དུང་ཆུ་བཤོས་དང་བཤོ་བཞིན་པ་རེད་ཤག་ཟེར། 现场呢？ 降温 ལབ་ན་ཚ་པོ་ཞེ་པོ་ཅིག་ཡོད་ར། མེ་ཤུགས་ཆེན་པོ་ཞིག་འབར་དུས་ཙམ་པས་ཨ་ནི་མེ་དེ་དྲོད་དེ་མར་བཅག་ཡ་ཆེད་དུ། 降温 ལབ་ན་དྲོད་བཅག་ཡ་ཆེད་དུ་ཨ་ནི་ཁོང་ཚོས་ད་དུང་ཨ་ནི་ཆུ་གློད་དང་གློད་བཞིན་པ་རེད་ཤག་ཟེར་བ། 现场浓烟仍刺鼻 ཟེར། ཨ་ནི་ས་ཡུལ་དངོས་སུ་དུ་བ་ནག་པོ་དེ་ཐོན་བྱས་ཡིན་ན་སྣ་དབུགས་ཚ་གི་འདུག་ཟེར། དུ་བ་ནག་པོ་དེ་ད་མང་པོ་ཅིག་ཚིག་ཡོད་རེད་པ། འོང་དེ། 烟仍然刺鼻。我们看到眼前这条路停放了几十辆消防车。 ང་ཚོས་མཐོང་གི་འདུག་ཟེར་བ། ཨ་ནི་ད་ལྟའི་མིག་མདུན་ལ་ཨ་ནི་消防车 ལབ་ན་མེ་གསོད་རུ་ཁག་གི་མོ་ཊ་ཡོད་པ། འོང་དེ་འདྲ་བཅུ་གྲངས་ཤིག་འདུག་ཟེར་བ། ས་ཡུལ་དངོས་ལ། 而车上的消防员正在封锁区域内执行任务。 ཨ་ནི་མེ་གསོད་རུ་ཁག་གི་ལས་ཀ་བྱེད་མཁན་དེ་ཚོས་ཨ་ནི་ས་ཡུལ་དངོས་ལ་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤག་དགོང་དག་མཚན་གང་ཚ་ཆུ་ཚོད་12ལས་ཀ་མ་ག་རེ་ངལ་གསོ་མ་བརྒྱབ་བྱས། 刚刚执行完任务的一组消防员告诉记者，他们是从昨晚10点开始。 ད་ལྟ་ལས་ཀ་ཚར་བའི་ཨ་ནི་མེ་གསོད་རུ་ཁག་གི་ལས་མི་གཅིག་གིས་ཨ་ནི་གསར་འགོད་པ་ལ་ག་རེ་བཤད་སོང་ལབ་ཡིན་ན། ད་ལྟ་རང་ཨ་ནི་ལས་ཀ་ཚར་སོང་ཟེར་བ། ཁོང་ཚོས་ད་མི་ཡོད་རེད་པ། ལས་མཚམས་ལས་ཀ་བྱེད་སླེབས་རེད་པ། ཡང་ཁོང་ཚོ་ཚར་སྐྱོ་དེ་མདང་དགོང་དགོང་དག་ཆུ་ཚོད་10པ་ནས་འགོ་བཙུགས་པ་ཡིན་ལབ་ཤག 他们是从昨晚10点开始了， ཆུ་ཚོད་10པ་ནས་འགོ་བཙུགས་ཡིན། 已经连续工作12小时。 已经连续工作12小时 ཟེར། ཨ་ནི་ཆུ་ཚོད་12མུ་མཐུད་བྱས་ལས་ཀ་བྱེད་བསྡད་པ་ཡིན། 他们自主负责扫楼破门，而 他们 ག་ས། 他们这组负责扫楼破门 ཟེར། ཨ་ནི་ད་ལྟ་ཆུ་ཚོད་12ལ་ཡར་ཕྱིན་མཁན་གྱི་གསར་འགོད་པས་བཅར་འདྲི་བྱེད་རྒྱུ་དེ། 扫楼破门 ཟེར་སྒོ་བཅག་ཡ་བྱས་རེད་པ། ཨ་ནི་ཁང་པ་ཐོག་བརྩེགས་ནང་ལོགས་ལ་གད་རྒྱབ་ཡ་བྱས་པ། 扫楼 ལབ་ནི་གད་རྒྱབ་པ། དེ་འདྲས་གཙང་མ་བཟོ་ཡ་བྱས། གཙང་སེལ་བཟོ་ཡ་བྱས་པ། འོ་དེ་འདྲས་བྱས་བསྡད་ཡོད་རེད་ཟེར་ལས་འགན། 扫楼破门，而其他同事负责救援。 ཨ་ནི་ལས་རོགས་གཞན་པ་དེ་ཚོས་མི་སྐྱབས་ཡ་བྱས་པ་དེ་འདྲས་བྱས་ཡོད་རེད། མི་ཚང་མ་ལོ་ལ་ལས་ཀ་བགོ་བཤའ་མ་འདྲ་མ་འདྲ་བརྒྱབ་ཤག། 一直到现在，仍有生还者被送下来。 ཨ་ནི་མི་མ་གྲོངས་མཁན་འདྲ་ཡོད་རེད་པ། ཁང་པའི་ནང་ལོགས་ཕྱིན་རྗེས་ཨ་ནི་མེ་གསོད་རུ་ཁག་མི་དེ་ཚོས་མ་གྲོངས་མཁན་དེ་ཚོ་མར་འཁྱེར་སླེབས་འདུག་ཟེར་བ། སྨན་ཁང་ནང་སྐྱེལ་འདྲ་བྱེད་ཀྱི་འདུག། 而画面中这栋呈焦黑状的大楼， ཨ་ནི་ང་ཚོས་མཐོང་བཞིན་པ་འདི་ཁང་པ་འདི་ཨ་ནི་དཔེ་ནག་པོ་ནག་རྐྱང་ཆགས་ཤག་ཟེར་བ། ད་དུང་ལས་ཚ་པོ་ཞེ་པོ་ཅིག་འདུག་ད། 高温 ལབ་ན་ཨ་ནི་ཧང་སང་གི་high temperature ཟེར་བ། ཨིན་སྐད་ནང་བཤད་ན་ཚ་དྲོད་ཆེན་པོ་ཞིག་འདུག། 目前仍处于高温，无法攻入。 ཁང་པ་འདི་མཐོ་པོ་འདི་ད་ལྟ་མིག་མདུན་མཐོང་རྒྱུ་འདི་ཚ་པོ་ཞེ་པོ་ཡོད་ཙང་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ནང་ལོགས་ལ་ཡང་འཛུལ་ཐུབ་མི་འདུག། 无法进入 ཟེར་དུས་ནང་ལོགས་འཛུལ་ཐུབ་མི་འདུག། 经了一个让。 འོ་དེ་འདྲ་ཨ་ནི་གསར་འགོད་པའི་ས་ཡུལ་དངོས་ལ་ཕྱིན་རྗེས་ཨ་ནི་ཧོང་ཀོང་གི་བུད་མེད་གསར་འགོད་པ་ཞིག་འདུག་ཨ། འདྲ་མཉམ་སྤྱོད་བྱས་ཤག། ཁ་སང་གི་མེ་དེ་ཨ་ནི 五级 ཟེར་དུས། 升级为五级 ལབ་ནི་ཨ་ནི་གནས་ཚད་ལྔ་པ་དེ་ལ་སླེབས་རེད་ཟེར། ཧང་སང་གི་ཆེན་པོ་ཅིག་ཞེད་སྣང་ཚ་པོ་ཅིག་རེད་ཤག། ཨ་ནི་བྱས་ཙང་པར་ཡིན་ནའི་ལ་སྙིང་རྗེ་འདྲ་མཐོང་ཡ་འདུག་ཟེར་བ། ཨ་ནི་སོ་སོའི་ནང་མི་ནང་ལོགས་ལྷག་སོང་ལབ་ཡ་དང་མིག་ཆུ་བཏང་རྒྱུ་དང་འདྲ། ཨ་ནི་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ཤང་ཀང་དང་འབྲེལ་བའི། ཧོང་ཀོང་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག། རྒྱལ་སྲུང་དམག་མི་ཟེར་མ་རེད་པས། དེ་འདྲ་གཉིས་ཨ་ནི་མེ་མདའ་བརྒྱབ་བྱས་བསད་ཤག་ཟེར་བ། ད་དེ་ས་ཆ་དེ་DC གི་Farragut Square ལབ་ཞིག་འདུག། Farragut ཞེས་པའི་ཨ་ནི་ས་ཆ་ཞིག་འདུག་ར། འོ་འདི་ཉེ་འགྲམ་ལ་རེད་ཤག། ད་དེ་རྐང་བཙུགས་ནས་ཨ་ནི་འཇབ་རྒོལ་བྱས་བྱས་བསད་རྒྱུ་རེད་ཤག་ཟེར་གི། བྱས་ཙང་མེ་མདའ་བརྒྱབ་ཡས་ཀྱི་དུས་ཚོད་དེ་ཨ་ནི་ཆུ་ཚོད་2དང་སྐར་མ་15རེད་ཤག་པ། ཉིན་གུང་རྒྱབ་ཀྱི། མེ་མདའ་བརྒྱབ་བྱས་བསད་མཁན་དེ་གཉིས་དོགས་གཞི་ཡོད་རྒྱུ་དེ་གཅིག་དེ་ལོ་29བྱས་རྒྱུ་གི་ཨབ་གྷ་ནི་སི་ཐན་གྱི་མི་རེད་ཤག་པ། མི་དེ་གཉིས་ལ་ཨ་ནི་ཉེན་རྟོག་པས་མེ་མདའ་བརྒྱབ་བྱས་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ཡོད་རེད། ད་ལྟའི་ངོས་ནས་འཛིན་བཟུང་བྱས་ཚར་ཤག། ད་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་གསར་འགོད་གསལ་བསྒྲགས་ཤིག་གནང་སོང་བ། དེ་ནང་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཚང་མ་བྱེད་མཁན་ཇོ་བྷའི་ཌེན་རེད་ཟེར་བ། སྔོན་མ་Open Border Policy ཟེར་འདུག་ཨ། ས་མཚམས་སྒོ་ཕྱེ་གི་སྲིད་ཇུས་ཤིག་བཟོས་མ་སོང་བ། འོང་དུས་དུས་ཨ་ནི་ཨ་རིའི་ནང་ལོགས་ལ་མི་སྡུག་ཅག་འདྲ་འདུག་ཨ། དེ་ཚོ་འཇིགས་སྐུལ་རིང་ལུགས་པ་མང་པོ་ཅིག་འཛུལ་ཡོད་རེད། འཛུལ་བྱས་ཡིན་ན་ད་ལྟའི་ཆ་ནས་ད་འཇིགས་སྐུལ་གྱི་བྱ་བ་མང་པོ་ཅིག་བྱས་བསྡད་ཡོད་རེད། ད་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་ནི་ཁྱོན་ནས་རང་མ་ཐར་པ་བཏང་གི་མེད་ལབ་ཟེར་བ། འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ཨ་ནི་ཨོ་བྷ་མ་གིས་ག་རེ་ལབ་ཡིན་ན་ཁོ་རང་གི་X་སྒང་རེད་པ། ཁོ་རང་དང་ཁོ་རང་གི་སྐུ་ཟླ་མཉམ་དུ་ཨ་ནི་སྨོན་ལམ་ཡོད་ཟེར་བ། ཨ་ནི་སྨོན་ལམ་རྒྱག་གི་ཡོད། མི་གཉིས་ད་གྲོངས་རྒྱུ་དེ་ལ་DC ལ་དེ་འདྲས་བྱུང་བ་དེ་ཨ་ནི་སེམས་ཕམ་ཆེན་པོ་ཞེ་དྲག་བྱུང་སོང་། དེ་ནང་བཞིན་གྱི་ད་service member ཟེར་བ་ཕྱག་ལས་གནང་མཁན་གྱི་འདི་ད་གྲོངས་རྒྱུ་ཁོང་ཚོ་དང་ཁོང་ཚོའི་ནང་མི་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་སྨོན་ལམ་ཡོད། དམིགས་བསལ་གྱི་ད་ད་ལྟའི་ཆ་ནས་ཨ་རིའི་ནང་ལོགས་འདིར་འདུག་ག་དེ་རིང་Thanksgiving ལབ་ནས་དུས་ཆེན་སྐད་གྲགས་ཆེན་པོ་ཞིག་རེད་འདུག་ག་འོ་འདི་ལ་ཨ་ནི་འདི་འདྲ་ཅིག་བྱུང་བ་དེ་བློ་ཕམ་ཆེན་པོ་བྱུང་སོང་། ཨོ་བྷ་མ་གིས་མཉམ་སྤྱོད་བྱས་ཤག། ཨེ་ལོན་མཱ་སི་ཀི་ཡིན་ནའི་ལ་ཁོ་རང་གི་X་སྒང་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། དེ་རིང་ཨ་ནི་རྒྱལ་སྲུང་གི་དམག་མི་གཉིས་བསད་པ་དེ་ལ་ཨ་ནི་ཧང་སང་གི་ཡིད་སྐྱོ་པོ་བྱུང་སོང་ཟེར་བ། བྱས་ཙང་ཨ་རིའི་ལུང་པའི་གི་ཨ་ནི་ཁྲིམས་ལུགས་ཆག་སྐྱོ་དེ་ཟེར་བ། འོ་འདི་ཨ་ནི་བསྐྱར་གསོ་ཅིག་བཟོས་ཡག་པོ་ཅིག་བཟོ་དགོས་འདུག་ཟེར་བ། མི་གསོད་ཁྲག་སྦྱོར་བྱེད་མཁན་དེ་གཉིས་ཨ་ནི་ཐར་པ་ཁོ་རང་བཏང་ཡ་ཡོད་མ་རེད་ཟེར་ནས་ཁོ་རང་གི་X་སྒང་ལ་མཉམ་སྤྱོད་བྱས་ཤག། སྲིད་འཛིན་ཁྲོམ་གྱིས་ད་ལྟ་མི་གཉིས་བསད་སོང་ཨ། འོ་འདི་སྒང་ལ་ག་རེ་བྲིས་འདུག་ལབ་ཡིན་ན། The animal that shoot the two National Guardsmen ཟེར། ཨ་ནི་རྒྱལ་སྲུང་དམག་མི་གཉིས་ཨ་ནི་མེ་མདའ་བརྒྱབ་བྱས་བསད་མཁན་གྱི་དུད་འགྲོ་དེ་གཉིས་རེད་པ། དེ་གཉིས་གཉིས་ད་ལྟའི་ཆ་ནས་ཨ་ནི་རྨས་སྐྱོན་ཚབས་ཆེན་ཞིག་ཕོག་ཡོད་རེད་ཟེར་བ། དེ་གཉིས་གཉིས་གཉིས་ཀ་སྨན་ཁང་ཨ་ནི་མ་འདྲ་མ་འདྲ་ནང་བཞག་བཞག་ཡོད་རེད་ཟེར་བ། Now in two separate hospitals ཟེར་འདུག་གཉིས་ཀ་ལོ་ཨ་ནི་ཧང་སང་གི་རྨས་སྐྱོན་ཚབས་ཆེན་ཞིག་ཕོག་ཡོད་རེད་ཟེར་བ། Pay a very steep price ལབ་ཤག། ད་དེ་རིན་གོང་ཆེན་པོ་སྤྲད་དགོས་རེད། ཐར་པ་བཏང་གི་མེད་ཟེར་བ། ཏག་ཏག་བཟུང་ཡིན། འདི་དང་ཨ་ནི་འདིའི་རྒྱབ་ལ་ཨ་ནི་སུ་ཡིན་མིན་དེ་ཚོ་ཚང་མ་ལོ་འཇུ་གི་ཡིན་ལབ་དེ་ཤག་རེད་པ། ཁྲོམ་དེ་ནས་ཁྲོམ་གྱིས་ག་རེ་བྲིས་འདུག་ལབ་ན། God bless our great National Guards ཟེར། རྒྱལ་སྲུང་དམག་མི་དེ་ཚོ་དཀོན་མཆོག་གིས་གཟིགས་པ་ཤོག་ཟེར་བ། And all of our military and law enforcement ད་དམག་དང་འབྲེལ་བའི་ཨ་ནི་དམག་མི་ལས་ཀ་བྱེད་མཁན་ཚང་མ་ལོ་ལ་དཀོན་མཆོག་གིས་གཟིགས་རོགས་གནང་། མི་དེ་ཚོ་རླབས་ཆེན་རྐྱང་རྐྱང་རེད་ཟེར་བ། ཁྱེད་ཚོ་ཚང་མ་མཉམ་དུ་ཡོད་ལབ་དེ་ཤག། སྲིད་འཛིན་ཁྲོམ་ཁོ་རང་གིས་འདི་ག་ལ་མཉམ་སྤྱོད་གནང་ཤག་ཟེར་བ། X་སྒང་། དེ་ནང་བཞིན་གྱི་ཇོ་བྷའི་ཌེན་གྱིས་ག་རེ་ཟེར་འདུག་ལབ་ཡིན་ན། ཇིལ་ཨེན་ཨའི་ས་ཁོ་རང་དང་ཁོ་རང་གི་སྐུ་ཟླ་ཇིལ་ལབ་ཞུ་འདུག་འོ་འདི་ཨ་ནི་ཧ་ཅང་གི་བློ་ཕམ་པོ་བྱུང་སོང་། Heartbroken ཟེར་བ་དང་སྙིང་ཁོ་རེ་བག་ཤ་ཐེབས་སོང་བ། ཨ་ནི་མི་རྒྱལ་སྲུང་དམག་མི་གཉིས་གྲོངས་པ་དེ་ཨ་ནི་ཕོ་བྲང་དཀར་པོའི་ཕྱི་ལོགས་ལ་རེད་པ། མེ་མདའ་བརྒྱབ་བྱས་བསད་པ་དེ་ཧ་ཅང་གི་ཨ་ནི་སེམས་པ་ཕངས་པོ་བྱུང་སོང་ཟེར་བ། Violence and any kind of unacceptable དེ་ད་འཇིགས་སྐུལ་གྱི་བྱ་སྤྱོད་དེ་དངོས་གནས་ད་ཁས་ལེན་མ་ཐུབ་ཡ་ཅིག་རེད་ཟེར་བ། And we must all stand united against it. ང་ཚོ་ཚང་མ་ལོ་གཅིག་སྒྲིལ་བྱས་བྱས་ཡིན་ན་འདི་ལ་ཨ་ནི་ངོ་རྒོལ་བྱེད་དགོས་རེད་ཟེར་བ། We pray and service member and their family ད་གྲོངས་འགྲོ་མཁན་དང་དེ་ཚོའི་གི་ནང་མི་ལ་ཨ་ནི་སྨོན་ལམ་ཡོད་ཅེས་ཁོ་རང་གི་ཨེགས་སྒང་ལ་ཇོ་བྷའི་ཌེན་གྱིས་མཉམ་སྤྱོད་གནང་ཤག་དེ་ནང་བཞིན་གསར་འགོད་གསལ་བསྒྲགས་ནང་སྲིད་འཛིན་ཁྲོམ་གྱིས་གོང་དུ་ཞུས་ཚར་བ་ནང་བཞིན་ཨ་ནི་ཇོ་བྷའི་ཌེན་སྡུག་ཤོས་རེད་ཟེར་བ། ཨ་རིའི་ལོ་རྒྱུས་ནང་སྲིད་འཛིན་སྡུག་ཤོས་ཅིག་བྱས། ཨ་ནི་ཇོ་བྷའི་ཌེན་གྱིས་ཨ་འདྲས་བྱས་ཙང་། Open border ས་མཚམས་སྒོ་ཕྱེ་ཙང་ཨ་ནི་འཇིགས་སྐུལ་རིང་ལུགས་པ་དེ་ཚོ་སླེབས་བྱས་མི་གསོད་ཁྲག་སྦྱོར་བྱེད་ཀྱི་ཡོད་རེད་གསུངས་སོང་ང་། འོ་འདྲ་རེད་ཤག་ལགས་སོ། ཨ་ནི་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་མཉམ་སྤྱོད་ཞུས་ཚར་བ་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ།